མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་སྦྲགས་ལྷག་དཀར་བཟང་ཞེས་ཞུ་རྒྱུ་ཡིན། བདུན་ཕྲག་སྔོན་མའི་ནང་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་རགས་ཙམ་བསྐྱར་བཤད་ཞུས་པ་ཡིན་ན། Bullet Train། དལ་རྒྱུག་མེ་འཁོར། Helicopter། ཐད་འཕུར་གནམ་གྲུ། Fire Brigade། མེ་གསོད་རུ་ཁག Reading Room། དཔེ་ཀློག་ཁང་། Junk Food། ཁེངས་ཟས། Hill Station། རི་གྲོང་། Inverter། གློག་རྒྱུན་སྒྱུར་བྱེད། ད་རིང་སྐབས་སུ་བབས་པའི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་དང་པོ་དེ། Animation། འགུལ་རིས། འགྲེལ་བརྗོད་རགས་ཙམ་ཞུས་ན། འགུལ་སྐྱོད་ཀྱི་སྣང་ཚུལ་ཞིག་བསྐྲུན་རྗེས་པར་རིས་རྣམས་རིམ་པ་བསྟར་ཆགས་སུ་མྱུར་པོ་སྟོན་ཐབས་ཤིག་གཉིས་པ་དེ་ནད་རིགས་དང་འབྲེལ་བའི་ཐ་སྙད་ཅིག་ཆགས་ཡོད། AIDS། གཉན་ནད་རེག་དུག་མི་ཡི་ལུས་ཟུངས་ཟད་པའི་གཉན་ནད་HIV་ལས་བྱུང་བའི་གཉན་རིམས་སྲིན་འབུ་འཁྲུག་པའི་ནད། ཐ་སྙད་གསུམ་པ་དེ། Video Call། བརྙན་མོལ་ཁ་པར། འགྲེལ་བརྗོད་ཞུས་པ་ཡིན་ན། ཚོགས་ཞུགས་པ་ཕན་ཚུན་བར་སྐད་ཆ་བཤད་དུ་འཇུག་པའི་འཆར་ཤེལ་དང་པར་ཆས་ལྡན་པའི་ལག་ཐོགས་ཁ་པར་བརྒྱུད་ཁ་པར་གཏོང་ཚུལ་ཞིག་བཞི་པ་དེ། རྩེད་རིགས་དང་འབྲེལ་བའི་ཐ་སྙད་ཅིག་ཆགས་ཡོད། Wicket Keeper། འབེན་སྲུང་བ། དབྱུག་རྩེད་སྤོ་ལོའི་འབེན་ཤིང་གི་རྒྱབ་ཏུ་ལངས་ཏེ་སྤོ་ལོ་འཇུ་བར་བྱེད་པའི་དབྱུག་རྩེད་པ། ལྔ་པ། Baby Walker། གོམ་སྦྱོང་འཁོར་ལོ། བྱིས་པས་གོམ་བགྲོད་སྦྱོང་བྱེད་དུ་སྤྱོད་པའི་འཁོར་ལོ་ཅན་གྱི་སྒྲོམ་ཡང་གྲས་ཤིག་དྲུག་པ། དེ་ཤེས་ཡོན་དང་འབྲེལ་བའི་ཐ་སྙད་ཅིག་ཆགས་ཡོད། Orientation། རྒྱུས་མངའ་ལམ་སྟོན། འགྲེལ་བཤད་མདོར་ཙམ་ཞུས་ན། སློབ་ཚན་དང་ལས་ཀ་གསར་པ་སོགས་འགོ་འཛུགས་མ་ཞུས་གོང་དུ་གནང་རྒྱུའི་གནས་ཚུལ་ངོ་སྤྲོད་དམ་སྦྱོང་བརྡར། ད་རིང་གི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་མཐའ་མ་དེ། Virtual Meeting། དྲ་བརྙན་ཚོགས་འདུ། ལུས་པོས་དངོས་སུ་བཅར་མི་དགོས་པ། དྲ་ཐོག་ཚོགས་འདུ་དང་འདུ་འཛོམས་ཆེན་མོ། ལྷན་ཚོགས། རྒྱུས་སྟོན་གོ་སྒྲིག་སོགས་དྲ་རྒྱ་སྤྱད་དེ་བརྙན་ལམ་བརྒྱུད། ཚོགས་འདུ་ཚོགས་ཚུལ་ཞིག་ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་འདི་ཙམ་ཡིན། འདི་གའི་ཤེས་རིག་བརྡ་ཆད་ཚན་པའི་ངོས་ནས། ད་ཕན་རིག་ཚན་འདྲ་མིན་ཐོག་གཏན་འབེབས་ཟིན་པའི་ཐ་སྙད་རྣམས་མང་ཚོགས་ནས་ལྟ་ཀློག་དང་བཀོལ་སྤྱོད་གནང་བདེའི་ཆེད། TIP Terminology ཞེས་པའི་ཐ་སྙད་འཚོལ་བཤེར་གྱི་དྲ་ཚིགས་དང་། TIP Term ཞེས་པའི་བཀོལ་སྤྱོད་མཉེན་ཆས་ཨེབ་ཞིག་བཟོ་སྐྲུན་བྱས་པ་ཙམ་དུ་མ་ཟད། དུས་ནས་དུས་སུ་གཏན་འབེབས་ཟིན་པའི་ཐ་སྙད་རྣམས་གོང་གསལ་མཉེན་ཆས་སྟེང་ཁ་སྐོང་ཞུ་མུས་ཡིན་པས། བོད་མི་སེར་སྐྱ་མཆོག་དམན་ཡོངས་ནས་ཐུགས་སྣང་ཆེ་བཞེས་ཀྱིས་བཀོལ་སྤྱོད་ཕྱག་བསྟར་རྒྱ་ཆེ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།